བོད་རྒྱལ་ལོ་2143་མེ་ཕོ་སྤྲེལ་ལོའི་གནམ་ལོ་གསར་ཚེས་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་རིང་བོད་ཀྱི་ལོ་གསར་གྱི་ཚེས་པ་3་དང་ཕྱི་ལོ་2016་ཟླ་བ་2་པའི་ཚེས་11་གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་མཚོ་ཡིན། ཐེངས་འདིའི་ང་ཚོའི་གསར་འགྱུར་ནང་། དེ་རིང་གཟའ་ཕུར་བུའི་ཉིན་ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་དང་དམངས་གཙོ་ཚོགས་པའི་འགོ་ཁྲིད་ནན་སི་ཕེ་ལོ་སི་དང་རོ་བར་བྷརན་སི་ཊིན་ལ་འགྲོ་བ་མིའི་ཐོབ་ཐང་དང་རང་དབང་སྲུང་སྐྱོབ་གནང་བར་ངོས་འཛིན་གྱིས་ལེགས་གསོའི་གཟེངས་རྟགས་ཕུལ་རྒྱུ་ཡིན་པ་རེད། ཁོང་རྣམ་གཉིས་ཀྱིས་མི་ལོ་བཅུ་ཕྲག་མང་པོའི་རིང་འཛམ་གླིང་ཁྱོན་ཡོངས་དང་། ལྷག་པར་དུ་རྒྱ་ནག་དང་བོད་ནང་འགྲོ་བ་མིའི་ཐོབ་ཐང་དང་རང་དབང་ཡར་རྒྱས་གཏོང་ཆེད་འགྱུར་བ་མེད་པར་སྙིང་སྟོབས་བསྐྱེད་དེ་འབད་བརྩོན་གནང་ཡོད་པ་ངོས་འཛིན་བྱས་ཏེ། ཝེ་ཅིན་ཤེང་ཐེབས་རྩ་ཁང་གི་གཟེངས་རྟགས་དེ་ཕུལ་རྒྱུ་ཡིན་པ་དང་། གྲོས་ཚོགས་ཀྱི་འཐུས་མི་ཕེ་ལོ་སི་ནི་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་དང་བོད་དོན་འཐབ་རྩོད་ལ་ལོ་ངོ་བཅུ་ཕྲག་མང་པོར་རྒྱབ་སྐྱོར་གནང་མཁན་གཙོ་བོ་ཞིག་ཡིན་པ་དང་། གཟེངས་རྟགས་མཛད་སྒོའི་ཐོག་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཕེབས་འཆར་ཡོད་པ་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གྱིས་གཏམ་བཤད་གནང་རྒྱུ་ཡིན་འདུག། ཨ་མི་རི་ཀའི་དབུས་དངུལ་ཁང་གི་འགན་འཛིན་གྱིས་ཁྲོམ་རའི་རིན་ཐང་དང་རྒྱལ་སྤྱིའི་དཔལ་འབྱོར་གྱི་ནུས་པ་ཉམས་ཆག་འགྲོ་བཞིན་པར་བརྟེན། ཨ་མི་རི་ཀའི་ནང་སྐྱེད་ཀ་མགྱོགས་པོ་སྤར་མི་ཐུབ་པ་ཆགས་ཉེན་ཡོད་ཅེས་གསུངས་འདུག། གཟའ་ལྷག་པའི་ཉིན་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་རྣམས་ཀྱི་མདུན་དུ་དཔལ་འབྱོར་གནས་སྟངས་གསལ་བཤད་གནང་སྐབས། དབུས་དངུལ་ཁང་གི་འགན་འཛིན་ཇེ་ནེད་ཡེ་ལེན་གྱིས། འདས་ལོའི་ཟླ་བ་12་པའི་ནང་དབུས་དངུལ་ཁང་གིས་མི་ལོ་10་ཙམ་གྱི་ནང་སྐྱེད་ཀ་ཐེངས་དང་པོ་སྤར་བ་ནས་བཟུང་སྐྱེད་ཀའི་སྲིད་ཇུས་སྐོར་གསུངས་ཡོད། དངུལ་གྱི་སྲིད་ཇུས་འཛིན་ཕྱོགས་ལ་སྙོམས་སྒྲིག་རིམ་བཞིན་བྱས་པ་བརྒྱུད། མ་འོངས་ལོ་ཁ་ཤས་ནང་དཔལ་འབྱོར་གྱི་ནུས་པ་ཕྱོགས་སུ་མི་ལྷུང་བའི་སྒོ་ནས་རྒྱ་ཆེ་རུ་འགྲོ་རྒྱུ་དང་། ངལ་རྩོལ་ཁྲོམ་རའི་གནས་སྟངས་ཡག་པོ་ཡོད་པའི་རྟགས་མཚན་མུ་མཐུད་འགྲོ་རྒྱུ་ཚོད་དཔག་བྱེད་ཀྱི་ཡོད་ཅེས་གསུངས་འདུག། ད་དུང་ཁོང་གིས་སྐྱེད་ཀ་དང་འབྲེལ་བའི་ཉེན་ཁ་ཆེ་རུ་ཕྱིན་ཡོད་ཀྱང་། དབུས་དངུལ་ཁང་གིས་ཟླ་བ་12་པའི་ནང་སྐྱེད་ཀ་སྤར་བ་དེ་ཕྱིར་འཐེན་བྱེད་རྩིས་མེད་པ་དང་། དུས་མཚུངས་རྒྱ་ནག་གི་དངུལ་གྱི་སྲིད་ཇུས་ངེས་གཏན་མེད་པ་དེ་དང་། སྤྱིའི་དཔལ་འབྱོར་ལ་རྒྱ་ནག་གི་ཤུགས་རྐྱེན་ཡོང་གི་ཡོད་པར་བརྟེན། རྒྱལ་སྤྱིའི་ཁྲོམ་རའི་རིན་ཐང་འཕར་ཆག་འགྲོ་ཉེན་ཆེན་པོ་ཆགས་པ་རེད་ཅེས་གསུངས་འདུག། ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མས་མི་ལོ་8་ཀྱི་སྔོན་ཁོང་གིས་སྲིད་འཛིན་གྱི་འགན་དབང་བཞེས་པ་ནས་བཟུང་རྒྱལ་ཁབ་ཀྱི་ཆབ་སྲིད་ནང་བཟང་སྤྱོད་ཉམས་ཆག་ཕྱིན་ཡོད་པ་གསལ་སྟོན་གནང་འདུག། སྲིད་འཛིན་མཆོག་གིས་ཆབ་སྲིད་དབྱེ་ཞིབ་པས་ངོས་རང་སྲིད་འཛིན་གྱི་ཁྲི་འདོན་བྱས་པ་ནས་བཟུང་ཆབ་སྲིད་གནས་སྟངས་བཟང་དུ་ཕྱིན་མེད་པ་བཤད་ཀྱི་ཡོད་ལ། དོན་དངོས་ཐོག་ཇེ་སྡུག་ཏུ་ཕྱིན་པ་མ་ཟད། ང་ཚོའི་མདུན་དུ་ལྷགས་པའི་ལས་འགན་ཆེན་པོ་རྣམས་དང་ཆབ་སྲིད་ཀྱི་མཐོང་རྒྱ་ཆུང་ཆུང་གཉིས་བར་ཁྱད་པར་ཆེན་པོ་ཡོད་པར་བརྟེན། ངོས་ཀྱིས་མཐའ་མའི་རྒྱལ་དོན་སྲི་ཞུ་སྙན་སྒྲོན་དང་། དེའི་གོང་དེར་ང་ཚོའི་ཆབ་སྲིད་ནང་འགལ་ཟླ་དང་རང་ཤེད་ཀྱི་ལྟ་སྤྱོད་ཉུང་དུ་གཏོང་མི་ཐུབ་པར་བློ་འགྱོད་ཡོད་པ་ངོས་ལེན་ཞུས་པ་ཡིན་ཅེས་གསུངས་འདུག། I had to acknowledge that one of my few regrets is my inability to reduce the polarization and meanness in our politics. གཟའ་ལྷག་པའི་ཉིན་སྲིད་འཛིན་ཨོ་བྷ་མས་མངའ་སྡེ་ཨེ་ལི་ནོ་ཡི་གྲོས་ཚོགས་འཐུས་མི་རྣམས་ལ་གཏམ་བཤད་གནང་སྐབས། རྒྱལ་ཁབ་ཀྱི་སྐྱོན་ཆ་དེའི་སྐོར་གསུངས་པ་དང་། མུ་མཐུད་ཁོང་གིས་ཨ་རིའི་ནང་དེང་སྐབས་དུག་ལྟར་ཁྱབ་པའི་ཆབ་སྲིད་ཀྱི་ཁོར་ཡུག་ཞིག་ཡོད་པར་བརྟེན། མི་མང་པོ་ཆབ་སྲིད་ལ་ཞེན་པ་ལོག་པ་དང་། ཆབ་སྲིད་གླེང་སྟེགས་ཀྱི་སྟོང་ཆ་དེ་ཁ་ཤུགས་ཆེ་བའི་ལྟ་སྤྱོད་མཐའ་ལྷུང་བའི་ཁ་སྐོང་བྱེད་བཞིན་ཡོད་ཅེས་གསུངས་པ་མ་ཟད། མི་མང་གིས་དེའི་ཐབས་ལམ་གྱི་ཚུལ་དུ། སྤྱི་ཚོགས་ཀྱི་འཚོ་བའི་ཆ་ཤས་ཆབ་སྲིད་ཀྱི་སྡིངས་ཆའི་ཐོག་བགྲོ་གླེང་གི་གནས་ཚད་མཐོ་རུ་གཏོང་འཇུག་དགོས་ཞེས་གསུངས་འདུག། དེ་ནས་ཨ་མི་རི་ཀའི་ཆབ་སྲིད་ཀྱི་གསར་འགྱུར་གཙོ་ཆེ་གཞན་ཞིག་ནི། སྲིད་འཛིན་འོས་མིའི་འགྲན་བསྡུར་ནང་ཨ་རིའི་གསར་འགྱུར་བརྒྱུད་ལམ་གྱི་དོ་སྣང་དེ་ལྷོ་ཁེ་རོ་ལའི་ནའི་ཕྱོགས་སུ་ཁ་བསྒྱུར་ཡོད་པས། མངའ་སྡེ་དེའི་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མིའི་སྔོན་འགྲོའི་འོས་བསྡུ་དེ་ཕྱི་ཟླ་2་པའི་ཚེས་27་ཉིན་འཚོགས་རྒྱུ་ཡིན་པ་དང་། བདུན་ཕྲག་འདིར་མངའ་སྡེ་ནིའུ་ཧེམ་ཤཱཡར་དུ་དམངས་གཙོ་ཚོགས་པའི་འོས་མི་བྷར་ནི་སན་ཌར་སི་ལ་རྒྱལ་ཁ་ཆེན་པོ་ཐོབ་པར་བརྟེན། རྒྱབ་སྐྱོར་གྱི་རྨང་གཞི་དེ་མངའ་སྡེ་གཞན་དེར་ཡང་མུ་མཐུད་གནས་ཐུབ་པའི་རེ་བ་གནང་གི་ཡོད་འདུག། གཟའ་ལྷག་པའི་དགོང་དྲོར་ཁོང་བརྙན་འཕྲིན་ལས་རིམ་ཞིག་ལ་ཕེབས་སྐབས། ཁོང་གི་འཆར་གཞི་དང་དམིགས་ཡུལ་རྣམས་གཞོན་རབས་འོས་འཕེན་པ་ཚོར་འབྲེལ་བ་ཇི་ལྟར་མཐུད་ཀྱི་ཡོད་པའི་སྐོར་གསུངས་འདུག། ཁོང་གིས་ཨ་རིའི་གཞོན་རབས་ཚོས་ང་ཚོར་འཕྲུལ་རིག་གི་མཐུན་རྐྱེན་ཆ་ཚང་པོ་དང་། དཔལ་འབྱོར་གྱི་ཐོན་སྐྱེད་ཀྱང་ཡོད་པ་ཤེས་པའི་ཐོག་ཁོང་ཚོའི་ཕ་མ་ལས་ཁོང་ཚོའི་འཚོ་བའི་གནས་སྟངས་སྐྱོ་རུ་འགྲོ་ཉེན་ཡོད་པ་ཤེས་ཀྱི་ཡོད་ལ། ཁོང་ཚོའི་ཡོང་སྒོ་དང་རྒྱུ་ནོར་ཚང་མ་སྤྱི་ཚོགས་ཀྱི་རྒྱུ་སྟོབས་ཆེ་ཤོས་ཏེ། མི་འབོར་གྱི་1%་ཀྱི་ལག་ཏུ་ཐོབ་ཀྱི་ཡོད་པ་ཤེས་གསལ་ཡིན་པར་བརྟེན། ཁོང་ཚོར་དྲང་བདེན་གྱི་ཐོབ་སྐལ་ཞིག་འདོད་ཀྱི་ཡོད་རེད་ཅེས་གསུངས་འདུག། Of a political revolution. སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་ཌོ་ནལ་ཊམ་ལ་ཉེ་ཆར་མངའ་སྡེ་ནིའུ་ཧེམ་ཤཱཡར་ནང་རྒྱལ་ཁ་ཐོབ་པ་ལྟར། ལྷོ་ཁེ་རོ་ལའི་ན་རུ་ཉི་མ་དགུ་ཡི་ནང་སྔོན་འགྲོའི་འོས་བསྡུ་འཚོགས་པའི་སྐབས་སུ་རྒྱལ་ཁ་ཐོབ་རྒྱུར་རེ་བ་བཅང་གི་ཡོད་པ་མ་ཟད། གཟའ་ལྷག་པའི་ཉིན་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་འགྲན་བསྡུར་འཚང་ཁ་ཆེན་པོ་ཡོད་པའི་ཁྲོད་ནས། མི་སྣ་གཉིས་ཀྱི་འོས་མི་ཁོངས་ནས་ཕྱིར་འཐེན་བྱས་ཟིན་པ་རེད། དེ་ནས་ང་ཚོའི་གསར་འགྱུར་མཐའ་མ་དེ་ལ། ལྷོ་བྱང་ཀོ་རི་ཡ་གཉིས་མཉམ་འབྲེལ་བྱས་པའི་བཟོ་གྲྭ་ཆེན་པོ་དེ་ལྷོ་ཀོ་རི་ཡས་སྒོ་རྒྱག་རྒྱུ་ཐག་གཅོད་བྱས་པར་བརྟེན། གཟའ་ཕུར་བུའི་ཉིན་བྱང་ཀོ་རི་ཡས་དེ་ནི་དམག་རྒྱག་རྒྱུའི་ཁྱབ་བསྒྲགས་བྱས་པ་དང་གཅིག་མཚུངས་རེད་ཅེས་བཤད་དེ་ཁོང་ཁྲོའི་རྣམ་འགྱུར་བཏོན་འདུག། བྱང་ཀོ་རི་ཡའི་གཞུང་གིས་ཉེ་ཆར་རྡུལ་ཕྲན་ཚོད་ལྟ་དང་མེ་ཤུགས་འཕུར་མདའ་བརྒྱབ་པའི་ཡ་ལན་དུ། ལྷོ་བྱང་གཉིས་སྟངས་འཛིན་མཉམ་དུ་བྱས་པའི་ས་མཚམས་ཁུལ་གྱི་བཟོ་གྲྭའི་ལས་དོན་ཡོངས་སུ་རྫོགས་པ་འཕྲལ་སེལ་རིང་མཚམས་འཇོག་བྱེད་རྒྱུ་ཡིན་ཞེས་ལྷོ་ཀོ་རི་ཡ་གཞུང་གིས་གཟའ་ལྷག་པའི་ཉིན་བཤད་པ་དང་། བྱང་གིས་བཟོ་གྲྭའི་ལྷོ་ཀོ་རི་ཡའི་ལས་མི་ཚང་མ་ཐོན་དགོས་པའི་བཀའ་བཏང་པ་དང་། ཅ་ལག་ལྷག་པ་ཚང་མ་གཞུང་བཞེས་བཏང་པ་དང་། བཟོ་གྲྭ་དེ་དམག་གི་ལྟེ་གནས་ཤིག་ཡིན་ཞེས་ཁྱབ་བསྒྲགས་བྱས་ཡོད་པ་རེད། དེའི་རིང་ཉི་ཧོང་གཞུང་གིས་བྱང་ཀོ་རི་ཡའི་བྱེད་བབ་ལ་ཉེས་ཆད་གཏོང་ཆེད། དཔལ་འབྱོར་དམ་དྲག་གི་ཉེས་ཆད་ཁག་ཅིག་འགེལ་རྒྱུར་གྲ་སྒྲིག་བྱེད་བཞིན་ཡོད་པས། གཟའ་ལྷག་པའི་ཉིན་བློན་ཆེན་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་སུ་ག་ཡིས་ཉི་ཧོང་གི་གྲུ་ཁར་བྱང་ཀོ་རི་ཡའི་གྲུ་རྩ་བ་ནས་སྐོར་སྐྱོད་བྱེད་མི་ཆོག་པ་བཟོས་པ་དེ། དཔལ་འབྱོར་དམ་དྲག་བྱེད་རྒྱུའི་ཐབས་ཤེས་ཀྱི་ཆ་ཤས་ཤིག་ཡིན་ཞེས་བརྗོད་འདུག། མཚམས་འདི་ནས་ང་ཚོའི་གཟའ་ཕུར་བུའི་ཉིན་གྱི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།